གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་བླ་མཁར་ནང་ལ་བཞུགས་ཡོད་པའི་དེ་ནས་ཚོགས་གཙོ་ཚོགས་གཞོན་གཙོ་བོ་གྱུར་པའི་དེ་ནས་ཚོགས་མི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གཟའ་ལྷག་པ་གི་ཕྱི་དྲོ་རེད་ཤག། འོ་ཕྱི་དྲོ་གི་དུས་ཚོད་འདི་བེད་སྤྱོད་བཏང་ནས་ནི་ངས་རྣམ་པ་ལྷན་རྒྱས་ལ་ད་བོད་ཡིག་ན་ཡོད་པའི་ནི་མི་རིགས་ག་རེ་ག་རེ་ཡོད་མེད་དེ་རོབ་ཙིག་མ་ཅིག་འོ་ཞུ་ཆོག་པ་གནང་ཞུ་ཡ་ཡིན། དེ་ནས་ད་ཁ་སང་ལོ་རྒྱུས། རྒྱལ་རབས་ལོ་རྒྱུས་ཟེར་བ་ར་རྒྱལ་རབས་དང་དེའི་སྐབས་ཐོག་ལ་ཅིག་རོབ་ཙིག་རོབ་ཙིག་དེ་ངས་མ་ཤེས་ཡོད་རེད། འོ་དེ་ཅི་དེ་ད་དེ་རིང་དམིགས་བསལ་གྱི་ངས་མི་རིགས་ག་རེ་ག་རེ་ཡོད་མེད་ད་དེ་ཚོ་ཅིག་ངོ་སྤྲོད་ཟིག་ཐུང་ཙམ་ཟིག་ཅིག་བྱས་ན་དེ་ནི། ད་རྗེས་མ་ག་རེ་ཟེར་བ་ར་ཡང་བོད་ཡིག་གི་མི་རིགས་ཡིན་ན་འགྲིག་གི་རེད། དེ་ནི་མི་རིགས་ཀྱི་དེ་ནི་རིག་གཞུང་ཡུལ་སྲོལ་གོམས་གཤིས་ཡིན་ན་འགྲིག་གི་རེད། འོ་དེ་ཚོ་ལ་ཅིག་ཞིབ་འཇུག་བྱེད་མཁན་དང་རྒྱུས་ལོན་བྱེད་མཁན་དེ་ཚོ་ཤེས་ན་འདོད་མཁན་དེ་འདྲ་ཡོད་པ་ལ། དེ་ཚོ་ཅིག་ཕན་གི་རེད་བསམ་བསམ་ཅིག་དྲན་གི་འདུག། དེ་བྱས་ནས་ནི། འོ་དེ་རང་དུ་ཅིག་ཞུ་གོ། དེ་བྱས་དུས་ད་སྤྱིར་བཏང་གི་དེ་ནི་ད་བོད་ཡིག་ཡིན་དུས་ཙམ་པ་ལ་བོད་ཡིག་འདི་ལ། ད་སྤྱིའི་ཆ་ནས་ཟེར་བ་ར་ང་ཚོ་ཅིག་མི་རིགས་ཀྱི་ཅིག་དབྱེ་བ་འདྲ་ཞིག་ཕྱེ་བ་ཡིན་ན། ཨ་ནི་རྒྱ་གར་ཨཱརྱན་གྱི་རིགས་ཟེར་ཡ་གཅིག་དང་ད་དེང་སང་ཡོངས་གྲགས་ཀྱི་ང་ཚོ་མོང་གོལ་གྱི་རིགས་ཟེར་གི་འདུག་ཨ། འོ་དེ་གཉིས་ཀྱི། ད་དེ་གཉིས་ཀ་རེད་ཟེར་ཡ་དེ་ཡིན། ད་སྤྱིར་བཏང་གི་མོང་གོལ་གྱི་རིགས་ཟེར་ཡ་དེ་དེ་ཚོ་འགྲིག་མ་འགྲིག་དེ་ངས་ཁ་སང་ངོ་མ་ཅིག་བཤད་ཡོད། ད་ཡིན་ན་ཡང་དེང་སང་ང་ཚོ་མོང་གོལ་མོང་གོལ་ཟེར་གི་འདུག་ཨ། འོ་དེ་རེད། དེ་བྱས་དུས་ད་ནེ་པ་ལི་གིས་ག་རེ་ཟེར་བ་རེད། ད་ཨཱརྱན་གྱི་རིགས་དང་དེ་ནས་མོང་གོལ་གྱི་རིགས་ཟེར་ཡ་ད་དེ་འདྲ་གི་ང་རང་ཚོ་མ་འདྲ་བ་དེ་འདྲ་གཉིས་ཡོད་པའི་ནང་ལོགས་ནས་དེ་ནས་ད་ག་རེ་ཟེར་བ་རེད། ད་ཨཱརྱན་གྱི་རིགས་ཟེར་ཡ་ཅིག་འདུག་ཨ། ད་ཨཱརྱན་གྱི་རིགས་ཟེར་ཡ་འདི་ད་ཁོང་ཚོ་བྱས་པ་ཡིན་ན་དེ་ནས། ད་ག་རེ་ཟེར་བ་རེད། ཏུར་ཀི་སི་ཐན། ད་ང་ཚོ་བོད་སྐད་ཀྱི་ལི་ཡུལ་ཟེར་གི་འདུག་ལི་ཡུལ། འོ་དེའི་ཕྱོགས་ནས་ནི་ཡོང་པ་ཡིན་ཟེར། འོ་དེ་འདྲ་ཟེར་གི་འདུག། ད་དེ་བྱས་དུས་ཡང་ཁ་ཤས་ཀྱིས་ཁོ་རང་ཚོ་ད་བོད་ཀྱི་ཡོ་རོབ་ཀྱི་ཕྱོགས་དུ་བ་ཅིག་ནས་ཆད་ནས་དེ་ནས་ཨབ་གྷ་ནི་སི་ཐན་དང་། ཨབ་གྷ་ནི་སི་ཐན་མ་རེད། དེ་ནས་ང་རང་ཚོ་ཏ་ཟིག་ཟེར་གི་འདུག་ད་ཨི་རན། ཨི་རན་གྱི་ཕྱོགས་དང་དེ་ནས་ཨབ་གྷ་ནི་སི་ཐན། དེ་ནས་པ་ཀི་སི་ཐན། ད་དེང་སང་གི་པ་ཀི་སི་ཐན་ཟེར་ས། དེ་ནས་རྒྱ་གར། དེ་ནས་ག་ལེ་ག་ལེ་མར་བལ་ཡུལ་ལ་ཆད་ཡོང་བ་རེད། འོ་དེ་འདྲ་ཟེར་གི་ཡིན་འདུག། དེ་བྱས་དུས་ད་གང་ལྟར་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། ཅིག་ཡོང་ས་གི་དེ་ནས་ཁོང་ག་བ་ཟིག་ནས་ཡོང་པ་རེད་ཟེར་དུས་ཙམ་པ་ལ་བོད་ཀྱི་དེ་ནས་བྱང་གི་ཕྱོགས། དེ་ནས་ཀོ་ཀ་སི་ཟེར་ཡ་ཅིག་འདུག། ཁོ་རང་ཚོ་ལོ་རྒྱུས་ནང་ཀོ་ཀ་སི་ཟེར་ཡ་ཅིག་ཡོད། འོ་དེ་བ་ནས་ནི་མར་ཆད་པ་རེད། ད་ཀོ་ཀ་སི་ཟེར་ཡ་དེ་ག་བ་ཟིག་ནས་ཡོད་རེད་ཟེར་དུས་ཕལ་ཆེར་ང་རང་ཚོ་ཨུ་རུ་སུ། ད་དེང་སང་ང་རང་ཚོ་ར་ཤི་ཡ་ཟེར་གི་འདུག། ར་ཤི་ཡ་གི་ཕྱོགས། འོ་དེ་བ་ཅིག་ལ་ཡོད་རེད། དེ་བ་ནས་མར་ཆད་ཡོང་པ་རེད་ཟེར། འོ་དེ་འདྲ་ཟེར་གི་འདུག། དེ་བྱས་དུས་ད་ཁོ་རང་ཚོ་གི་ན་ངོ་མ་གི་དེ་ནས་ད་མར་ཡོང་པའི་སྐབས་ཐོག་དེ་ལ་ད་དགེ་འདུན་ཆོས་འཕེལ་གྱི་ང་རང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ཡོད་རེད་བ། ད་རིག་བྱེད་དང་པོ་དེ་བརྩམས་ནས་ནི་གཉིས་པ་དེ་ནས་མར་ཡོང་སྟེ། ད་རྒྱ་གར་ཕྱོགས་ལ་ཡོང་ནས་བརྩམས་པ་དེ་འདྲ་བོ་ཅིག་དགེ་འདུན་ཆོས་འཕེལ་གྱིས་གསུངས་ཡོད་རེད། ད་དེ་གི་སྔོན་ལ་ཁོ་རང་ཚོ་གི་ག་རེ་ཟེར་བ་རེད། ད་གདོད་མ་གི་དེ་ནས་ཆོས་ལུགས་དེ་ག་རེ་རེད་ཟེར་ཙམ་པ་ལ། ཨུ་རུ་སུ་ཟེར་ར་ཤི་ཡ་གི་དེ་ནས་ངོ་མ་གི་ཆོས་ལུགས་ཅིག་ཡོད་ར། འོ་ཆོས་ལུགས་དེ་དང་དེ་ནས་ཨཱརྱན་གི་ཆོས་ལུགས་དེ་གཉིས་ཀ་གཅིག་པ་རེད། འོ་དེ་གཅིག་པ་ཡིན་པའི་དེའི་སྒང་ནས་ཁོ་རང་ཚོ་མར་ཅིག་བཏང་ལུས་ཁོ་རང་ཚོ་ཨུ་རུ་སུ་ནས་ཕར་ཅིག་ཆད་པ། དེ་ཡང་དེ་ཟིག་ཅིག་དཔང་རྟགས་ཟེར་གོ་ར། དེ་འདྲས་ཅིག་ཁོ་རང་ཚོ་མཚོན་ཐུབ་ཀྱི་ཡོད་རེད། འོ་དུ་སི་ཅི་ནས་ད་ཁོ་རང་ཚོ་ད་མར་ཡོང་བ་རེད། མར་ཡོང་ནས་དེ་ནས་ད་ག་ལེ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 ་ད་ང་རང་ཚོ་གི་ཅིག་ཡོ་རོབ་ཀྱི་ཁུལ། དེ་ནས་ཨེ་ཤི་ཡ་གི་ད་རྒྱ་གར། ད་གི་སྒང་ནས་ཞུ་བ་ནང་བཞིན་གི་དེ་ནས་ཨི་རན། དེ་ནས་ཨི་རག་ལ་སོགས་པ། དེ་ནས་ཨབ་གྷ་ནི་སི་ཐན། པ་ཀི་སི་ཐན་གྱི་ཕྱོགས། རྒྱ་གར་ལ་སོགས་པ་ད་མང་པོ་ཅིག་ལ་ཁོ་རང་ཚོ་ད་ཆད་ཚར་རེད། འོ་དེ་མང་པོ་ཅིག་ལ་ཁོ་རང་ཚོ་རིགས་ཅིག་ཏུ་ཕར་ཆད་ནས། འོ་དུ་སི་ཅི་ནས་ནི་སོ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 ་ས་ཆ་དེ་ནས་དེ་ནས་གཞིས་ཆགས་ནས། འོ་དེ་འདྲ་བྱུང་བ་རེད། ད་ཁོ་རང་ཚོ་ཅིག་གནའ་སྔོན་མ་ཡིན་ན་དེ་ནས་ཉི་མ་དང་ཐོག་དང་གློག་དང་། ད་ཅིག་ཤིང་སྡོང་དང་། འོ་དེ་ཚོ་ལ་ཅིག་མཆོད་པ་དང་དེ་ནས་ཕྱག་མཆོད་འབུལ་བྱེད་མཁན་དེ་འདྲ་གི་མི་རིགས་ཅིག་རེད་ཤག་ཟེར་གི་འདུག། ད་དེ་ང་རང་ཚོ་སྤྱིར་བཏང་གི་གདོད་མའི་ཆོས་ལུགས་མང་ཆེ་བ་ཟིག་ད་ག་རང་རེད་འདུག་བ། འོ་དེ་བྱས་ཏེ་དེ་འདྲའི་ཅིག་གི་སྒང་ནས་ད་ཁོ་རང་ཚོ་ཧིན་དུའི་ཆོས་ལུགས་ཟེར་ཡ་ཅིག་གསར་དུ་བརྩམས། ད་རིགས་ཀྱི་ཤེས་ཟེར་ཡ་དེ་བརྩམས་ནས་ད་ཁོ་རང་ཚོ་གཞུང་ལུགས་འདྲ་བོ་ཞིག་བཟོས་ནས་ཡོང་རྒྱུ་རེད་ཤག་ཟེར་ནས་དེ་འདྲ་ཟེར་གི་འདུག་དེ་ནས་ད་ནེ་པ་ལི་ན་ཡོད་པ་ད་ག་རང་རེད། ད་མོང་གོལ་གྱི་རིགས་ཟེར་ཡ་ནེ་པ་ལི་གི་ད་མོང་གོལ་གྱི་རིགས་ཟེར་ཡ་དེ། ད་ནེ་པ་ལི་ན་ད་མང་པོ་ཡོད་རེད། ང་རང་ཚོ་མོང་གོལ་ཟེར་གི་རིགས་དེ། དེ་ནས་ཏ་མང་ཟེར་ཡ་ཡོད་རེད། ར་ཡི་ཟེར་ཡ་ཡོད་རེད། མང་གར་ཟེར་ཡ་ཡོད་རེད། ལིམ་བུ་ཟེར་ཡ་ཡོད་རེད། གུ་རུང་ཟེར་ཡ་ཡོད་རེད། ཤར་པ་ཟེར་ཡ་ཡོད་རེད། ཡོལ་མོ་ཟེར་ཡ་ཡོད་རེད། མུ་གུམ་ཟེར་ཡ་ཡོད་རེད། ཀླུ་མེ་ཟེར་ཡ་ཡོད་རེད། དོལ་པོ་ཟེར་ཡ་ཡོད་རེད། དེ་ནས་ནུབ་རི་ཟེར་ཡ་ཡོད་རེད། དེ་ནས་ག་རེ་ཟེར། ད་ང་རང་ཚོ་ཐ་ཀ་ལི་ཟེར་ཡ་ཡོད་རེད། དེ་ནས་ཐ་མི་ཟེར་ཡ་ཡོད་རེད། དེ་འདྲ་གི་མང་པོ་ཅིག་ད་ང་རང་ཚོ་མོང་གོལ་གྱི་རིགས་ཡིན་ཟེར་གི་འདུག་འོ་དེ་ཅི་ཡོང་དུས་ད་དེ་ཚོ་ཆ་ཚང་དེ་ང་རང་ཚོ་ད་མོང་གོལ་གྱི་རིགས་ཡིན་ཟེར་ནས་ད་ཁོ་རང་ཚོ་གི་ཅིག་སྤྱིར་བཏང་གི་ཁོ་རང་ཚོ་ཁ་གཅིག་གྲགས་རེད། ཁ་གཅིག་གྲགས་ཀྱི་སྒང་ནས་ཁོ་རང་ཚོ་ད་མོང་གོལ་གྱི་རིགས་ཡིན་ཟེར། འོ་དེ་ཟེར་ནས་ཚང་མ་གི་ད་དེ་ལ་ག་རེ་ཟེར་བ་རེད། ད་ཐག་ཆོད་ཟེར་ན་འགྲིག་གི་རེད་ད། འོ་དེ་ནས་ད་དེ་འདྲ་ཅིག་རེད་འདུག་དེ་ནས་ད་ནེ་པ་ལི་ན་ཡོད་པའི་དེ་ནས་ཨ་རིང་གི་རིགས་ད་ཆེ་ཏི་རི་ཟེར་ཡོད་རེད། བ་ཝན་ཟེར་ཡོད་རེད། ད་ཤུགས་ཆེ་ཤོས་ཁོ་རང་ཚོ་རེད། ད་ཁོ་རང་ཚོ་གི་དེ་ཆེ་ཏི་རི་བ་ཝན་གི་ནང་ལོགས་ན་ཡང་ཁོ་རང་ཚོ་ལ་རིགས་ད་འདྲ་མི་འདྲ་མང་པོ་ཅིག་འདུག་ད་རིགས་ཆ་ང་ཆུང་ངུ་མང་པོ་ཅིག་འདུག་རིགས་ཆུང་ཆ་ཚང་ཡར་ཐོན་ཡོང་དུས་ཨ་ནི་ད་རིགས་ཆེ་ཟེར་བ་ར། རིགས་ཆེ་དེ་ཆེ་ཏི་རི་ཟེར་ཡ་དང་བ་ཝན་ཟེར་ཡ། འོ་དེ་ཚོ་རེད་ཤག་ད་ཁོ་རང་ཚོ་དེའི་ནང་ལོགས་ནས་ཡར་ཡང་བསྡུས་ཡོང་དུས་ཁོ་རང་ཚོ་བ་ཝན་ཟེར་ཡ་དེ། ད་རིགས་ཆེ་ཤོས་དེ་དེ་ཡིན། དེའི་ནང་ལོགས་ནས་ནི་ཆེ་ཏི་རི་ཟེར་རྒྱུ་དེ་ར་བ་ཝན་རིགས་མ་ད་རིགས་ཉམས་རྒྱུ་ཟེར་གོ་ར་དེ་གི་རིགས་ཡིན། དེའི་ནང་ནས་ད་ཁོ་རང་ཚོ་རིགས་ཆ་ང་ཆུང་ཚང་མ་ད་བ་ཝན་ནས་མར་རིགས་ཆེ་རྒྱུ། འོ་དེ་འདྲ་ཡིན་ཟེར་ནས་ནི་ཁོ་རང་ཚོ་གི་ད་བཤད་སྲོལ་དེ་འདྲ་ཟེར་གི་འདུག་ད་ཁོ་རང་ཚོ་གི་དེ་ནས་ད་སྐད་དང་ཡི་གེ་ཡིན་ན་འགྲིག་གི་རེད། ད་ཡི་གེ་ཡིན་ན་ནང་ག་རེ་ཡི་གེ་ཟེར་གི་འདུག་བོད་ཡིག་གི་ཡི་གེ་འདི་ད་National Language ཟེར་ཡ་ཅིག་འདུག་བོད་ཡིག་གི་ད་རྒྱལ་ཡོངས་གི་དེ་ནས་སྐད་ཡིག་སྐད་ཟེར་ཡ་དང་ཡི་གེ་ཟེར་ན་ཆ་ཚང་དེ་ད་གཏན་འབེབས་བྱས་ཟིན་པ་རེད། ཨ་ནི་རྒྱ་གར་གི་དེ་ནས་ད་ཟུར་ཆག་གི་སྐད་ཟེར་གོ་ར། གང་ལྟར་ད་རྒྱ་གར་གི་ནི་ཡང་ན་ང་རང་ཚོ་ད་ག་རེ་ཟེར་གོ་ར། ཡུལ་ཕྱོགས་གཅིག་གི་དེ་ནས་སྐད་ཆ། འོ་དེ་འདྲས་ཅིག་ཡིན་ཟེར་ནས་ད་ཁོ་རང་ཚོ་ཡོངས་གྲགས་ཀྱི་དེ་འདྲས་ཟེར་གི་འདུག་སྐད་རིགས་ཁོ་ན་ད་ག་རང་རེད། ད་ཁོ་རང་ཚོ་སྐད་དེའི་ནང་ལོགས་ན་ད་དེང་སང་ང་ཚོ་བོད་ཡིག་གི་སྐད་ཟེར་ཡ་ཅིག་དེའི་ནང་ལོགས་ན་དེ་ནས་རྒྱ་གར་སྐད་འདྲ་བོ་མང་པོ་ཡོད་རེད་ལ། དེ་ནས་ལེགས་སྦྱར་ང་རང་ཚོ་སཾསྐྲྀཏ་ཟེར་གི་འདུག་དེའི་སྐད་ཡང་མང་པོ་ཡོད་ཉེ། འོ་དེ་འདྲས་ཅིག་རེད་ཤག་ད་ཆོས་ལུགས་ཡིན་ན་ཁོ་རང་ཚོ་ཧིན་དུ་གི་ནང་ལོགས་ནས་ང་རང་ཚོ་ད་ཤི་བ་ལ་དེ་ནས་མཆོད་པ་བྱེད་མཁན། དེ་ནས་བི་ཤི་ནུ་ཁྱབ་འཇུག་ལ་དེ་ནས་མཆོད་པ་བྱེད་མཁན། ཚངས་པ་ལ་མཆོད་པ་བྱེད་མཁན། འོ་དེ་འདྲས་མང་པོ་འདུག་དེ་མ་ཡིན་པའི་ཡང་སཱ་ཡི་བྷ་བ་ཟེར་ཡ་ཅིག་ཡོད། ཡང་དེ་ཚོ་ལ་མཆོད་པ་བྱེད་མཁན། ཡང་དེ་ནས་དེ་མ་ཡིན་པའི་ང་རང་ཚོ་ག་རེ་ཟེར། རེད་རེད། སཱ་ཡི་བྷ་བ་རེད། འོ་སཱ་ཡི་བྷ་བ་རེད། དེ་ཚོ་ལ་མཆོད་པ་བྱེད་མཁན་དེ་འདྲས་ད་ཁོང་རང་ཚོ་ཧིན་དུ་གི་ནང་ལོགས་ན་ཡང་དེ་ཟེར་གྱི་ནང་གསེས་ཀྱི་མ་འདྲ་བ་མ་འདྲ་བ། དེ་འདྲས་ཡོད་ཉེ། འོ་དེ་འདྲས་རེད་ཤག་དེ་ནས་ད་སྤྱིར་བཏང་གི་ཁོ་རང་ཚོ་གི་གཤིས་ཀ་དེ་དེ་ནས་ད་རྒྱ་གར་གི་གཤིས་ཀ་དང་འདྲ་བོ་འདྲ་བོ་ཡོད་རེད། ཁོ་རང་ཚོ་དཔེ་མི་སྲིད་པའི་དེ་ནས་ཁོ་རང་ཚོ་གི་འཚོ་བ་ད་བྱེད་སྟངས་ཟེར་དགོས་ར། འཚོ་བ་བྱེད་སྟངས་ཡིན་དུས་ཙམ་པ་ལ། ད་པེ་ཤ་གཅིག་ཡིན་ན་འགྲིག་གི་རེད། གཉིས་ཡིན་ན་འགྲིག་གི་རེད། པེ་ཤ་དེ་གཅིག་བསགས་ནས་ད་དངུལ་ཁང་ལ་ཕར་བསགས་རྒྱུ་མ་ཤེས། དེ་ནས་པེ་ཤ་ཕར་འགྲོ་སོང་གཏོང་ཡ་དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས། ད་ཁོ་རང་ཚོ་གི་ཅིག་ཟ་ཡ་འཐུང་ཡ་ཡིན་ན་འགྲིག་གི་རེད། གོན་ཡ་ཡིན་ན་འགྲིག་གི་རེད། དེ་ལ་རྒྱུ་འབྲས་མེད་པ་བྱས། འདོད་ཆུང་ཆོག་ཤེས་བྱས་ནས་ནི་ཐ་མལ་པའི་དེ་ནི་གོན་པ་ཅིག་གོན། ཐ་མལ་པའི་ཁོ་རང་གི་ད་ཟ་མ་ཅིག་ཟས། ནང་གི་ཅ་ལག་བཟོ་ཡིན་ན་ར་ནང་ངོ་མ་ད་ག་རང་རེད། ད་ཅིག་འབྲུ་ཙམ་ཟིག་བྱས་ནས་འོ་དེ་འདྲས་བྱས་ནས་འཚོ་བ་བྱེད་མཁན་དེ་འདྲས་ཅིག་རེད་ཤག་ད་མི་ལ་ག་རེ་ཟེར་བ་རེད། ཁོ་རང་ཚོ་ཅིག་གཏོང་ཕོད་ཆེན་པོ་འདྲ་བོ་དེ་འདྲས་རྩ་བ་ཉིད་ནས་མི་འདུག་དེའི་སྒང་ལ་ཁོ་རང་ཚོ་ད་ཅིག་གཞན་པ་ལ་ཅིག་ཕན་བཏགས་ཡ་ཟེར་ཡ་ཅིག་ཡོད་ར། ད་རྒྱུ་ནོར་དཔལ་འབྱོར་གྱི་སྒང་ནས་ཕན་བཏགས་ན་འདྲ། ད་ལས་ཀ་གི་སྒང་ནས་ཕན་བཏགས་ན་འདྲ། དེ་འདྲས་ཀྱི་ཕན་བཏགས་ཡ་ཟེར་ཡ་ཅིག་ཧ་ཅང་གི་དཀའ་ལས་ཁག་པོ་རེད་ད། ད་སྒོར་མོ་གཅིག་ཡིན་ན་རེ་སོ་སོ་གི་ཕར་ཅིག་སྤྲད་དགོས་པ་བྱུང་ན་ད་རྩ་བ་ཉིད་ནས་ལག་པ་ནས་ལེན་མ་ཐུབ་པ་འདྲ་བོ། འོ་དེ་རང་གི་དེ་འདྲས་ཀྱི་ཁོ་རང་ཚོ་ལ་གཤིས་ཀ་ཅིག་འདུག་ད་གང་ལྟར་ཁོ་རང་ཚོ་ལ་གཏོང་ཕོད་ཟེར་ཡ་དེ་རྩ་བ་ཉིད་ནས་མེད་རྒྱུ། གཞན་ཕན་ཟེར་ཡ་དེ་མེད་རྒྱུ། དེ་འདྲས་ཀྱི་མི་རིགས་ཅིག་རེད་ཤག་དེས་མི་ཚད་ཀྱི་ད་དུང་ཡིན་ན་ཡང་ཁོ་རང་ཚོ་གི་ད་རིགས་ཀྱི་དབྱེ་འབྱེད་དེ་ཞེ་པོ་ཡོད་རེད། བོད་ཡིན་དུས་ཙམ་པ་ལ། ད་ཁོ་རང་ཚོ་གི་དེ་ནས་མི་རིགས་དེ་ལ་ད་ང་རང་ཚོ་གི་མོང་གོལ་གི་རིགས་ཡིན་ན་འགྲིག་གི་རེད། ནེ་ཝ་རིགས་ཀྱི་རིགས་ཡིན་ན་འགྲིག་གི་རེད། དེ་ཚོ་ཅིག་གཉེན་སྒྲིག་འདྲ་བོ་བྱེད་དུས་ཙམ་པ་ལ་ད་ནང་ལ་ཡོང་གི་ཅིག་ལ་དཀའ་ལས་ཁག་པོ་རེད། ད་ཁོ་རང་ཚོ་རིགས་ཉམས་ཚར་རེད་ཟེར་ནས། དེ་ནས་ད་ཕ་མ་ཡིན་ན་འགྲིག་གི་རེད། ཁོ་རང་ཚོ་མི་རིགས་དེ་སུ་གཅིག་འདོད་པ་མེད་མཁན། འོ་དེ་འདྲས་རེད། དེ་འདྲས་ཡིན་པས་མི་ཚད་གི་ད་དུང་ཡིན་ན་ཡང་ང་རང་ཚོ་གི་ད་ཅིག་ནང་པ་གི་རིགས། མོང་གོ་ལི་ཡ་ཟེར་བ་ད་ང་རང་ཚོ་ཧི་མ་ལ་ཡ་གི་མི་རིགས་དེ་ཚོ་གི་ནང་ལ་སོང་ནས་ཆུ་འཐུང་ཡ་འདྲ་བོ། དེ་ནས་དེ་ཚོ་གི་ནང་ལ་སོང་ནས་ཇ་འཐུང་ཡ་འདྲ་བོ་དེ་འདྲས། ད་དེང་སང་ཅིག་གསར་སྐྱེས་གི་གཞོན་ནུ་སློབ་གྲྭ་འགྲོ་མཁན་དེ་འདྲས་ཁ་ཤས་ཡོད་རེད། དེ་མ་བྱས་ན་ངོ་མ་གི་ཅིག་མི་དེ་ཚོ་གི་ནང་ལོགས་ལ་ཧ་ལམ་ཅིག་མེད་པའི་བཟོ་འདྲ་བོ། ད་དུང་ཡིན་ན་ཡང་རིགས་གི་ང་རང་ཚོ་ཆོས་གི་ད་ཅིག་ཇ་ག་ཕྱག་ལེན་ཟེར་ན་འགྲིག་གི། རིགས་ཆོས་གི་ང་རང་ཚོ་གི་དབྱེ་བ་ཅིག་ཡོད་ར། དབྱེ་བ་དེ་དཔེ་མི་སྲིད་པའི་དེ་ནས་ཤུགས་ཆེན་པོ་ཡོད་ཉེ། ཤུགས་ཆེན་པོ་ཡོད་ཡོད་མི་ཚད་གི་དེ་ད་དུང་ཁོ་རང་ཚོ་གི་དེ་གི་ལག་ལེན་གི་སྒང་ནས་ཡང་ཅིག་ཞིབ་ཚགས་པོ་ཅིག་བསྟར་འགྲོ་གི་ཡོད་ཉེ། འོ་དེ་འདྲ་ཅིག་རེད་ཤག་ད་ང་ཚོ་ཅིག་ཁ་ལག་འདྲ་བོ་ཟེར་བ་སྤྲད་པ་ན་རྩ་ནས་ཟ་གི་མ་རེད། ནང་ལ་འོང་ན་ཐ་ན་ད་ཆུ་ཡང་འཐུང་གི་མ་རེད། འོ་དེ་འདྲ་རེད། དེ་བྱས་ཏེ་ད་ང་ཡིན་པ་ཡིན་ན་ང་ཚོ་དགོན་པ་ནང་ནས་དེ་ནས་ད་ལོ་རྒན་ལགས་བྱས་ནས་ད་ང་ལོ་ག་ཚོད་རེད། ལོ་17་ཙམ་འགྲོ་གི་འདུག་ཨ། 2021་ཟིན་སོང་ན་ལོ་17་རེད། དེའི་སྐབས་ལ་ནི་ང་ཚོ་རྒན་ལགས་ཡོད་རེད། དེ་བ་ལ། འོ་དེ་ཚོ་དེའི་ཡུན་གྱི་ང་ཚོ་ང་དགོན་པ་ཡོད་ས་གི་ཡུན་དེ་ཚང་མ་དེ་ནི་ཆེ་ཏི་རི་ཟེར་དང་བ་ཧོན་ཟེར་གི་ད་གང་ལྟར་རྒྱ་གར་ཨ་རིང་གི་རིགས་མང་ས་ཅིག་རེད། དེའི་དཀྱིལ་མ་ལ་ནི་དགོན་པ་དེ་ཡོད་རེད། དེའི་མི་དེ་ཚོ་དགོན་པ་ལ་ཡོང་ནས་ཇ་འཐུང་གི་མ་རེད། རྒན་ལགས་དེ་ཚོ་ཡིན་ན་ངོ་མ་ནི་དགོན་པ་ལ་ཡོང་ཇ་འཐུང་ཡ་འདྲ་བོ་དང་ཁ་ལག་ཟ་ཡ་འདྲ་བོ་དེ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཚོ་ཡོང་ནས་ནི་ཡི་གེ་དང་ཁྲིད། འོ་དེ་ནི་ཕར་ལོག་འགྲོ་ཡ་རེད་མ་ཤེས། དེ་འདྲའི་གི་ཁོ་རང་ཚོ་ལ་ད་སེམས་གཏིང་ན་དེ་ནི་རིགས་ཀྱི་ཡིན་གྱི་ཟེར་ཡ་དེ་ད་དུང་ཡིན་ན་ཡང་མ་ཉམས་རྒྱུན་འཛིན་བྱེད་དེ་ནི། འོ་དེ་འདྲ་ཅིག་རེད་ཤག་ཟེར་ཡ་དེ་གཅིག་ཡིན། དེ་ནས་ད་ཁོ་རང་ཚོ་གི་གཤིས་ཀ་གི་ནང་ལོགས་ནས་ད་གཤིས་ཀ་ཡག་ག་འདྲ་བོ་དེ་ག་རེ་རེད་ཤག་ཟེར་བ་ཡིན་ན། ད་ཁོ་རང་ཚོ་གི་སྤྱི་ཚོགས་དེའི་ནང་ལོགས་ན་དེ་ནས་ཆང་ཨ་རག་ཚོད་མེད་པ་འཐུང་ནས་དེ་ནས་ག་རེ་ཟེར་དགོས་རེད། ད་རབ་སྲིད་བྱས་ནས་དེ་ནས་བསྡད་ཡོང་མཁན་དེ་འདྲས་དཔེ་མི་སྲིད་པའི་ཉུང་ཉུང་རེད། ཁོ་རང་ཚོ་ཆང་ཨ་རག་འཐུང་མཁན་ཡོད་རེད། མང་པོ་ཐ་མག་འཐེན་མཁན་ཡོད་རེད། ཆང་ཨ་རག་འཐུང་མཁན་ཡོད་རེད། དེ་ཡིན་ན་ཁོ་རང་ཚོ་ཆང་ཨ་རག་དེ་ཚོ་ཚོད་ཟིན་པ་འདུག་བ། ད་ཞོགས་པ་སྔ་པོ་ནས་ཨ་རག་འཐུང་དེ་དེ་འདྲས་མ་ཡིན་པས། ནི་དགོང་དག་འདྲ་བོ་ཨ་རག་འཐུང་། ལས་ཀ་བྱས་ནས་ནི་དགོང་དག་ཨ་རག་འཐུང་ཉལ། འོ་འདུག་སེ་བྱས་ནས་ནི་ཁ་ལག་ཟ་རྒྱུ་ལ་ཨ་རག་འཐུང་ཡིན། ད་མང་ཆེ་བ་གི་དེ་འདྲས་ཀྱི་ཁོ་རང་ཚོ་གཤིས་ཀ་འདྲ་བོ་ཅིག་སྒང་ནས་ད་འཐུང་བསྡད་རེད་མ་གཏོགས། ད་ཨ་རག་ཚོད་མེད་པ་འཐུང་། དེ་ནས་ཅིག་སྐད་ཆ་མང་པོ་བཤད། བར་དུ་ལ་ཅིག་ག་རེ་ཟེར། ལམ་ཁ་ལ་ཉལ་བསྡད་པའི་བཟོ་འདྲ་བོ། ལམ་ཁ་ལ་སྐད་ཆ་བཤད་ནས་ཅིག་ར་བཟི་བསྡད་པའི་བཟོ་འདྲ་བཟོ་འདྲ་བོ་དེ་འདྲས་ཧ་ལམ་ཅིག་མཐོང་ཡ་མེད་པའི་བཟོ་འདྲ་བོ་དེ་འདྲས་རེད་ཤག་དེ་མི་ཚད་ཀྱི་ད་དུང་ཁོ་རང་ཚོ་གི་གཤིས་ཀ་ཡག་ཤོས་ག་རེ་འདུག་ཟེར་ཙམ་པ་ལ། ནང་ལོགས་ནས་ཕར་ཚུར་རྐུ་མ་རྒྱག་མཁན་བཟོ་འདྲ་བོ། དེ་ནས་འཁྲུག་པ་བྱེད་པའི་བཟོ་འདྲ་བོ། མི་བསད་པའི་བཟོ་འདྲ་བོ་དེ་འདྲས་ད་ཧ་ལམ་ཅིག་མེད་པ་རེད་ཟེར་ན་ད་འགྲིག་གི་ཡོད་ཀྱི་མ་རེད། དེ་འདྲས་ཡོད་སྲིད་པ་རེད། ད་ཡིན་ན་ད་ང་རང་ཚོ་གི་སྤྱི་ཚོགས་ལས་ད་ཁོ་རང་ཚོ་གི་སྤྱི་ཚོགས་ལ་ད་དེ་འདྲས་མི་འདུག་ཟེར་ན་ཡང་འགྲིག་གི་ཡོད་པའི་བཟོ་འདྲ་བོ། འོ་དེ་འདྲས་རེད་ཤག་ད་ང་དགོན་པ་ལ་ལས་ཀ་བྱས་ནས་དེ་ནས་ལོ་དེ་འདྲས་ཅིག་འགོར་ཚར་རེད། དེའི་ཡུན་ཆ་ཚང་དེ་ཁོ་རང་ཚོ་གི་མི་རེད། ང་དེའི་ནང་ལོགས་དེ་ལ་ལོ་17་གི་ནང་ལོགས་ལ་དེ་ནས་ཁོ་རང་ཚོ་གི་ཅིག་གྲོང་པ་ནང་ལོགས་ནས་གཅིག་གཅིག་ག་གྲི་གིས་བཅད་པའི་བསད་ཤག་ཟེར་ཡ་འདྲ་བོ་དང་། རྡོ་གཞུས་ནས་བསད་ཤག་ཟེར་ཡ་འདྲ་བོ། གང་ལྟར་ད་འཁྲུག་པ་བརྒྱབ་ནས་བསད་ཤག་ཟེར་ཡ་འདྲ་བོ། དེ་འདྲས་ཅིག་ད་མིག་གིས་གོ་རྒྱུ། མིག་གིས་མཐོང་རྒྱུ་དང་ཨ་ནུ་ཅོག་གིས་གོ་རྒྱུ་མེད་རེད། དེ་ནས་དེ་མ་ཡིན་པའི་ནི་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ནས་དེ་ནས་རྐུ་མ་བརྒྱབ་ཤག་ཟེར་ཡ་དང་། གཅིག་གཅིག་ལ་སྐྱག་པ་བརྒྱབ་ཤག་ཟེར་ཡ་དང་། དེ་ནས་འོ་ད་དེ་འདྲའི་རྩ་བ་ཉིད་ནས་དེ་ནས་མེད་པ་བྱས། ད་ཁོ་རང་ཚོ་སྤྱི་ཚོགས་དེ་དཔེ་མི་སྲིད་པའི་དེ་ནས་ཞི་བདེ་རེད། ད་གཅིག་གཅིག་ལ་འཚེ་བ་བྱེད་མཁན་དང་། གཅིག་གཅིག་ལ་དེ་ནས་འཕྲོག་བཅོམ་བྱེད་མཁན་དང་། གཅིག་གཅིག་ལ་ཅིག་རྐུ་མ་དང་རྐུན་ཇག་གི་ལས་ལ་ཞུགས་མཁན་དེ་འདྲས་ད་དཔེ་མི་སྲིད་པའི་ཉུང་ཉུང་། དེ་ནས་སྤྱི་ཚོགས་དེ་ཞི་བདེ་ལྷིང་འཇགས། འོ་དེ་འདྲས་ཅིག་རེད་ཤག་ད་དེ་ཁོ་རང་ཚོ་གི་སྤྱི་ཚོགས་ག་བ་ཡོད་པའི། ཁོ་རང་ཚོ་མི་རིགས་ག་བ་ཡོད་པའི་སྤྱི་ཚོགས་དེ་ཆ་ཚང་དེ་འདྲ་བོ་ར་ཅིག་འདུག་དེ་ཅིག་དེ་དེ་ཚོ་ཚང་མ་ཁོ་རང་ཚོ་གི་ད་གཤིས་ཀ་ཟེར་ན་འགྲིག་གི་རེད། ལུགས་སྲོལ་ཟེར་ན་འགྲིག་གི་རེད། དེའི་ནང་ལོགས་ནས་དེ་ནས་འོ་ད་ཡག་ཤོས་ད་ག་རང་རེད་འདུག་དེ་མ་ཡིན་པའི་ད་ང་རང་ཚོ་སྤྱི་ཚོགས་དང་ཁོ་རང་ཚོ་སྤྱི་ཚོགས་ཅིག་བསྡུར་བ་ཡིན་ན། ད་ང་རང་ཚོ་འཚེ་བའི་ལས་བྱེད་ཀྱི་ཡོད་པ་དང་འཁྲུག་རྩོད་ཀྱི་ལས་དེ་ཚོ་ད་བསྡུར་ཐབས་མེད་པའི་བཟོ་འདྲ་བོ་དེ་འདྲ་རེད་གོ། འོ་དེ་ནས་ད་ཁོ་རང་ཚོ་སྤྱི་ཚོགས་དེ་དེ་ནས་ཞི་བདེ་བག་ཕེབས། འོ་དེ་འདྲ་ཅིག་རེད་འདུག་ཞུ་ཡ་ཡིན། དེ་ནས་ད་གོང་དུ་ང་རང་ཚོ་ངས་ཞུས་ཟིན་པ་ནང་བཞིན་གྱི་དེ་ནས་ད་བེ་ཤ་ཟེར་ཡ་དེའི་སྒང་ནས་དཔེ་མི་སྲིད་པའི་ཁོ་རང་ཚོ་ད་དམ་པོ་དེ་འདྲ་རེད་ཤག་དེ་ཡང་ཁོ་རང་ཚོ་གི་སྤྱོད་པ་གི་ནང་ལོགས་ནས་དེ་ཟེར་ཅིག་སྤྱོད་པ་མ་འགྲིག་པ་ཟེར་བ་རེད། ད་སྤྱོད་པ་ང་རང་ཚོ་གི་ཕར་ད་དེ་དེ་ཟེར་ཅིག་མ་འཚམ་པ་འདྲ་བོ་དེ་འདྲ་མཐོང་གི་འདུག་ད་ཁོ་རང་ཚོ་གི་རྐུ་མ་དང་དེ་འདྲ་ད་རྒྱབ་གི་མ་རེད། ཡིན་ན་ཡང་ད་ཚོང་འདྲ་ཟེར་དགོས་རེད། ཡར་མར་ཅིག་ བྱས་ནས་ལག་པ་སྒང་ནས་པེ་ཤ་གཅིག་ལེན་ཐུབ་ན་གཉིས་ལེན་ཐུབ་ན་ཟ་ཐུབ་ན་དེ་ཁོ་རང་ཚོ་རྩ་བ་ཉིད་ནས་ཅིག་ངོ་ཚ་དང་འཛེམ་ཟོན་དང་། དེ་ཡ་ང་ཟེར་ཡ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མེད་པ་བྱས། ད་ཁོ་རང་ཚོ་ཅིག་ཁེ་བཟང་ཡིན་བསམ་བསམ་གི་ཀུན་སློང་དེ་འདྲའི་ཅིག་ཁུར་ཡོད་མཁན་དེ་འདྲ་ཅིག་རེད་ཤག་ཞེས། འོ་དེ་ད་ཁོ་རང་ཚོ་གི་མི་རིགས་དེ་གི་ཅིག་གོམས་གཤིས་ཟེར་ན་འགྲིག་གི་རེད། ད་དེ་འདྲའི་གི་ཅིག་རོབ་ཙིག་རྣམ་པ་ལྷན་རྒྱས་ལ་སྙན་སེང་ཞུ་ཡ་ཡིན། དེ་ནས་ད་ནེ་པ་ལི་གི་ཅིག་ས་སྐྱེས་རྡོ་སྐྱེས་གི་དེ་ནས་མི་རིགས་ཡིན་ཟེར་ཡ་གི་ནེ་ཝ་རི་ཟེར་ཡ་ད། དེའི་སྐོར་ནས་ཡང་ཐུང་ཙམ་ཅིག་ཞུས་པ་ཡིན་ན། ད་ཁོ་རང་ཚོ་ང་ཚོ་བོད་སྐད་སྒང་ནས་བཤད་དུས་ཙམ་པ་ལ་གཉུག་མར་གནས་པའི་མི་རིགས་ཡིན་ཟེར་གི་རེད། ད་ཁོ་རང་ཚོ་གི་མི་རིགས་དེ་ལ་ནེ་ཝ་རི་ཟེར་གི་རེད། ད་ནེ་པཱལ་ཟེར་ཡ་དེ་ལ་ནེ་ཝ་རི་གི་མིང་ཐོག་ནས་ཐོགས་པ་ཡིན་ཟེར་གི་རེད། ད་ཁོ་རང་ཚོ་གི་གང་ལྟར་ད་ཅིག་བལ་ཡུལ་གི་ས་འཛིན་གི་ཐོག་མ་ཁོ་རང་ཚོ་གི་མི་རིགས་དེ་ཡིན་ཟེར་ནས་ད་ཁོ་རང་ཚོ་ཡིན་བཤད་གི་ཡོད་རེད། བལ་ཡུལ་གི་ད་མི་མང་པོ་ཞིག་གིས་ད་དེ་ལ་ངོས་འཛིན་བྱེད་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཁོ་རང་ཚོ་གིས་ད་མི་རིགས་དེ་ཨ་ནི་ཅིག་ད་ག་རེ་གི་རིགས་རེད་ཟེར་ནས་ཅིག་ང་རང་ཚོ་དེ་ལ་ཅིག་བརྟག་དཔྱད་ཅིག་བྱེད་ཡོང་བ་ཡིན་ན། ད་ཁོ་རང་ཚོ་རྒྱ་གར་གི་དེ་ནི་ཤཱཀྱ་གི་རིགས་ཡིན་ཟེར། ད་རྒྱ་གར་ཟེར་ན་ང་ཚོ་ཤཱཀྱ་གི་རིགས་ཡིན་ཟེར་གི་དེ་འདྲ་ཡང་ནང་པ་མང་པོ་ཅིག་ཡོད་རེད། ཨ་ནི་ཕྱི་རོལ་པ་གི་མི་ཡིན་ཟེར་གི་དེ་འདྲ་ཡང་ཁོ་རང་ཚོ་ཡང་མང་པོ་ཅིག་ཡོད་རེད། ད་ཁོ་རང་ཚོ་གི་དེ་ནས་བཤད་སྲོལ་བྱས་པ་ན། ད་ང་རང་ཚོ་མི་རིགས་གཉིས་འདྲེས་འཇོག་གི་ཡིན། དེ་འདྲ་གི་ང་རང་ཚོ་མི་རིགས་ཅིག་ཡིན་ཟེར་གི་རེད་ད། ད་དེ་ཟེར་དུས་ང་རང་ཚོ་གི་ད་ཅིག་རྒྱ་གར་ཨར་ཡན་གི་རིགས་དང་ང་མོང་གོལ་རིགས་གཉིས་ཀ་འདྲེས་འཇོག་གི་ཅིག་མི་རིགས་ཅིག་ཡིན་པའི་བཟོ་འདྲ་བོ་དེ་འདྲ་ཅིག་བཤད་གི་རེད། ད་མང་པོ་ཅིག་གིས་ཅིག་དེ་འདྲ་ཟེར་གི་རེད། ད་ང་ཚོ་ཕར་ཅིག་ལྟ་ཡོང་དུས་རྒྱ་གར་གི་དེ་ནི་བང་ག་ལི་གི་ཕྱོགས་ཀྱི་མི་འདྲ་བོ་རེ་ཅིག་ཡོད་རེད། གཤིས་ཀ་དང་མི་གི་ཅིག་གདོང་དང་དབྱིབས་དང་བཟོ་ལྟ་ཆ་ཚང་ལ་ལྟ་དེ་ནི་བང་ག་ལི་གི་མི་རིགས་འདྲ་བོ་རེ་ཅིག་ཡོད་རེད་ཁོ་རང་ཚོ། ཞྭ་མདོག་དང་ཆ་ཚང་། ཡིན་ན་ཡང་ད་ཁོ་རང་ཚོ་བཤད་སྲོལ་ད་ག་རང་བཤད་གི་རེད། དེ་བྱེད་དུས་ཁོ་རང་ཚོ་སྐད་ཀྱི་ནང་ན་ད་མེ་ལ་མེ་ཟེར་ཡ་དང་ཉ་ལ་ཉ་ཟེར་ཡ་དང་གྲངས་ཀ་བརྩི་དུས་ཙམ་པ་ལ་ང་རང་ཚོ་ད་13་ཟེར་ཡ་འགྲོ། གྲངས་ཀ་ནང་ན་ང་རང་ཚོ་བོད་སྐད་དེ་འདྲ་མང་པོ་ཡོད་མཁན། དེ་ནས་སྐད་ཆ་གི་ནང་ལོགས་ན་ཡང་བོད་སྐད་ཡོད་མཁན། འོ་དེ་འདྲ་ཅིག་རེད་ཤག་ད་དེ་ག་རེ་ཟེར་དགོས་རེད། དེ་ནས་ཁོ་རང་ཚོ་ད་ག་བ་ནས་ཡོང་པ་ཡིན་ཟེར་དུས་ཁོ་རང་ཚོ་གི་གནའ་ངོ་མ་ཁོ་རང་ཚོ་ད་བོད་ཀྱི་ཕྱོགས། ཧི་མ་ལ་ཡ་གི་ཕྱོགས་ཟེར་དགོས་ར། ད་ཧི་མ་ལ་ཡ་གི་ཕྱོགས་དུ་བ་ཅིག་ནས་མར་ཆས་བཅུག་ཡིན། དེ་བྱས་ནས་མར་ཡོང་ནས་ད་ཅིག་མི་རིགས་གཉིས་འདྲེས་ནས་དེ་འདྲས་ཀྱི་ད་མི་རིགས་ཅིག་བྱུང་པ་རེད་ཟེར་གི་འདུག་དེ་བྱས་དུས་ད་ཁོ་རང་ཚོ་ནང་ལོགས་ན་དེ་ནས་ཕྱི་རོལ་པ་ཡང་ཡོད་རེད། ནང་པ་ཡང་ཡོད་རེད། འོ་དེ་འདྲས་མང་པོ་ཅིག་ཡོད་རེད། ད་ཁོ་རང་ཚོ་སྐད་དེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཙམ་པ་ལ། ད་རྒྱ་གར་སྐད་དང་། དེ་ནས་ཅིག་ནང་ན་བོད་སྐད་ཡང་འདྲེས་རྒྱུ། ད་དེང་སང་ང་ཚོ་ནེ་པ་ལི་སྐད་ཟེར་གི་འདུག་ད་ནེ་པ་ལི་སྐད་དེ་ངས་གོང་ནས་ནི་རྒྱ་གར་སྐད་ཀྱི་བྱེ་བྲག་པ་ཞིག་རེད་ཤག་ཟེར་ནས་ཞུས་ཟིན་པ་ནང་བཞིན་གྱི་ནེ་པ་ལི་སྐད་དེ་དང་དེ་ནས་ནང་ལ་བོད་སྐད་ཡང་ཡོད་རྒྱུ་དེ་འདྲ་གི་ཁོ་རང་ཚོ་གི་ད་ཡང་ཅིག་སྐད་དེ་འདྲ་ཅིག་བཤད་གི་འདུག་ཡང་ཁ་ཤས་ཀྱིས་ཁོ་རང་ཚོ་ཡང་ནེ་པ་ལི་དེ་ལ་ཡང་སྐད་དེ་ཟིག་ཅིག་ནང་ལ་བོད་སྐད་ཡང་ཡོད་རྒྱུ་ཡང་ཅིག་མ་འདྲ་བ་འདྲ་བོ་དེ་འདྲ་བཤད་མཁན་དེ་འདྲ་ཡང་ཅིག་འདུག་དེ་བྱས་ཏེ་ཁོ་རང་ཚོ་སྐད་དེ་དེ་ཚོ་ཡང་ཅིག་མ་འདྲ་བ་ཅིག་ཆགས་རེད། སྐད་གཉིས་བསྲེས་ཡོང་དུས་ད་སྐད་རིགས་གཞན་པ་ཅིག་ཆགས་ཚར་རེད་བ། འོ་དེ་འདྲ་གི་སྐད་བཤད་མཁན་ཅིག་རེད་ཤག་དེ་བྱས་ཏེ་ད་ང་རང་ཚོ་གི་ད་ད་ལྟ་ནེ་པ་ལི་ནས་ཡོད་པའི་ནང་པའི་གནས་མང་པོ་ཅིག་ལ་ད་བདག་པོ་རྒྱག་མཁན་ཆ་ཚང་ཁོ་རང་ཚོ་རེད་ཤག་དེ་མ་ཡིན་པའི་གནས་ངོ་མ་ཡིན་ན་ད་ང་རང་ཚོ་གི་ཅིག་ཧི་མ་ལ་ཡ་གི་མི་རིགས་ཟེར་དགོས་ར། འདི་ཚོ་མང་པོ་ཅིག་གི་གནས་དེ་ལ་བདག་པོ་ཡག་པོ་རྒྱག་ཐུབ་མི་འདུག་དེ་བྱས་ཏེ་ནེ་པ་ལི་གི་ད་ནེ་ཝ་རི་ཟེར་ཡ་འདི་གི་དེ་ནས་ནང་པའི་གནས་དེ་ཚོ་ལ་ད་བདག་པོ་ཡག་པོ་རྒྱབ་བཞག་འདུག་ད་ནེ་པ་ལི་གི་ང་རང་ཚོ་སྐད་གྲགས་ཆེན་པོ་ཡིན་པའི་དེ་ནས་སོ་ཡིན་པོ་གི་མཆོད་རྟེན་དེ་ནེ་པ་ལི་ཁོ་རང་ཚོ་མི་རིགས་དེ་གི་བདག་པོ་རྒྱབ་དེ་རེད། བོད་དུ་ཤོར་ནས་ནི་བོད་དུ་ཚུར་ཡོང་ནས་དེ་ཇི་སྲིད་བར་དུ་ཁོ་རང་ཚོ་གི་བདག་པོ་རྒྱབ་དེ། དེའི་གཞུག་གུ་དེ་ལ་ད་ཉི་ཤང་པ་དང་དེ་ནས་དེ་ཚོ་ཁོ་རང་ཚོ་དང་ད་ཚང་མ་གི་ཅིག་དེ་ནས་མཆོད་རྟེན་དེ་ལ་ཅིག་ཞིག་གསོ་འདྲ་བྱས་རེད་བ། མཆོད་རྟེན་དེ་ལ་བདག་པོ་རྒྱག་མཁན་དེ་འདྲས་ཁོ་རང་ཚོ་ད་དེའི་ནང་ལོགས་ལ་ཉི་ཤང་པ་ཟེར་གི་དེ་འདྲས་ཡིན་ནི་དེ་འདྲས་རེད་ཤག་དེ་མ་ཡིན་པའི་བོ་དྷ་མཆོད་རྟེན་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ནེ་ཝ་རི་དེ་གི་གསུམ་ནས་དེ་ཁོ་རང་ཚོ་གི་བདག་པོ་རྒྱབ་དེ་ཡིན། ད་ག་རང་རེད། ད་གཞུག་གུ་དེ་ལས་ད་མང་ལོག་ཤོར་ར། དེ་དང་འབྲེལ་བའི་ད་ང་རང་ཚོ་གི་ག་རེ་ཟེར་བལ་ཡུལ་གི་ཡང་ལེ་ཤོད་ཟེར་གི་ཡོངས་གྲགས་གི་ང་རང་ཚོ་གུ་རུ་རིན་པོ་ཆེ་བཞུགས་ས་བ་དེ། དེ་ནས་བལ་ཡུལ་བམ་ཐང་པ་གི་དེ་ནས་གནས། དེ་ནས་ད་སྟག་མོ་ལུས་སྦྱིན་ཟེར་ཡ་ཅིག་འདུག་བལ་ཡུལ་གི་སྐད་གྲགས་ཆེན་པོ་གི་གནས་འོ་དེ། ད་སྟག་མོ་ལུས་སྦྱིན་གི་རི་གི་འོག་ལ་ང་རང་ཚོ་གི་ད་མགོན་པོ་ཀླུ་སྒྲུབ་དང་དེ་ནས་འདི་སངས་རྒྱས་འོད་སྲུང་བཞུགས་ས་གི་དེ་ནས་བཞུགས་གནས་ཅིག་རེད་དེ། ད་གང་ལྟར་གནས་མང་ཆེ་བ་དེ་ནས་ཁོ་རང་ཚོ་བདག་པོ་རྒྱབ་སྡོད་མཁན་དེ་འདྲས་རེད་ཤག་ ད་གཞུག་གུ་གཞུག་གུ་ད་ག་ལེ་ག་ལེ་ནི་ང་རང་ཚོ་ནང་པ་གི་དར་མ་དང་ད་དེ་འདྲ་གི་ལག་པ་ལ་ཤོར་རྒྱུ་དེ་འདྲ་ཡང་ཡོད་རེད། ད་དྭགས་མོ་ལུས་སྦྱིན་ལྟ་བུ་ཡིན་ན་གཞུག་གུ་དེ་ལ་ད་འདི་དར་མ་གི་ལག་པ་ལ་ཤོར་ཡོད་རེད། དེ་ནི་བོ་དོང་མཆོད་རྟེན་འདི་ཙམ་པ་ལ་ར་དར་མ་གི་ལག་པ། རྒྱ་བླ་མ་དེ་ཡོང་ནི་གཞུག་གུ་དེ་ལ་དེ་ནི་དར་མ་གི་ལག་པ་ལ་ཤོར་རེད། དེ་ནས་ད་ཡང་ལེ་ཤོད་ཟེར་གི་བར་པིན་ཟེར་གོ་ར་དེ་ལྟ་བུ་ཡིན་དུས་ཙམ་པ་ལ་ཡང་ཁོ་རང་ཚོ་ད་ཅིག་བོད་པ་ཚོ་ཡོང་ནས་དེ་ལྕགས་རི་རིན་པོ་ཆེའི་དགོན་པ་བརྒྱབ། དེའི་སྒང་ལ་ཡང་ཨ་ཤོ་རི་བྲག་ཕུག་ཟེར་དེ་ལ་ཡང་བོད་པ་གི་དགོན་པ་མང་པོ་བརྒྱབ། དེ་བྱས་ནས་ད་ཅིག་ཡང་ཁོ་རང་ཚོ་གི་ཅིག་བདག་པོ་ཞེ་དྲག་ཅིག་སྟངས་འཛིན་ཞེ་དྲག་ཡག་པོ་ཅིག་བྱེད་མ་ཐུབ་པའི་བཟོ་འདྲ་བོ་དེ་འདྲས་ཅིག་ཡོད་རེད། གནས་སྟངས་དེ་འདྲས་ཅིག་གི་སྒང་ལ་ཡོད་དེ་འདྲས་རེད། དེ་བྱས་དུས་ད་ང་རང་ཚོ་གི་བོད་པ་གི་དེ་ནས་ཐང་ག་བྲིས་སྟངས་ཅིག་འདུག་བ། ཐང་ག་བྲིས་སྟངས་འདི་ཙམ་པ་ལ་ཡང་ཐང་ག་བྲིས་སྟངས་ལ་གཉིས་ཡོད་རེད། གཅིག་དེ་བལ་བྲིས་ཟེར་ཡ་ཞིག་དང་དེ་ནས་ལི་བྲིས་ཟེར་ཡ་གཉིས་ཡོད་རེད། ལི་བྲིས་ཟེར་ལ་ད་ལི་ཡིག་གི་བྲིས་སྟངས་རེད། གཅིག་དེ་བལ་ཡིག་གི་བྲིས་སྟངས། འོ་དེ་བྱས་དུས་ནི་ཐང་ག་གི་ནང་ནས་ང་རང་ཚོ་ཡང་བལ་ཡིག་གི་ཐང་ག་བྲིས་སྟངས་གི་གཅིག་ཡོད་ར། དེ་ཡང་ནེ་པ་རི་ཁོ་རང་ཚོ་གི་ནི་ཐང་ག་བྲིས་སྟངས་ཡིན་ཟེར་ནས། བོད་ཀྱི་ཐང་ག་བྲིས་སྟངས་བལ་བྲིས་ཀྱི་ཐང་ག་བྲིས་སྟངས་དེ་གི་རྒྱུན་གྱི་ཁུངས་དེ་ནེ་པ་རི་ཡིན་ཟེར་ནས་ཁོ་རང་ཚོ་དེ་འདྲ་ལ་ངོས་འཛིན་བྱེད་ཀྱི་འདུག་དེ་མ་ཡིན་པའི་ང་རང་ཚོ་ནང་པའི་མཆོད་རྟེན་ད་ང་རང་ཚོ་བོད་ཀྱི་མཆོད་རྟེན་ཅིག་ཡོད་རེད་བ། མཆོད་རྟེན་བང་རིམ་དང་ད་དེའི་མགོ་ལ་ཅིག་ཉི་ཟླ་འདྲ་བོ་དེ་འདྲ་ཡོད་ཉིན་དེ་འདྲ་ཡང་ཡིན་པ་བང་རིམ་ཅན་པ་དེ་ཡིན་ན་ཡང་ནེ་པ་རི་གི་དེ་ནས་མཆོད་རྟེན་བཟོ་སྟངས་ཡིན། དེ་མ་གཏོགས་ངོ་མ་ད་ང་རང་ཚོ་རྒྱལ་པོ་ཨ་ཤོ་ཀ་གི་སྐབས་ཐོག་ལ་དེ་ནས་མཆོད་རྟེན་བཟོ་ཡ་དེ་ཚང་མ་བཟོ་སྟངས་དང་དེ་ནས་དེ་ཚོ་ཚང་མ་དེ་འདྲ་བོ་ཡོད་མ་རེད་ཟེར་ནས་གཞུག་གུ་དེ་ལ་ནི་ཁོ་རང་ཚོ་གི་བསྒྱུར་བཅོས་བཏང་ནས་ཟེར་གོ་ར། ནེ་པ་རི་གི་མི་རིགས་འདི་གི་ཁོ་རང་ཚོ་གི་དེ་ནས་བཟོ་སྟངས་བྱས་ནས་ནི་མཆོད་རྟེན་དེ་འདྲའི་མང་པོ་ཅིག་བཟོ། དེ་གི་བཟོ་ཡ་གི་བཟོ་ལུགས་ཀྱི་རྒྱུན་དེ་བོད་ནང་ལ་ཕར་སོང་། ཨ་ནི་བོད་ནས་ནི་མཆོད་རྟེན་བང་རིམ་ཡོད་པ་མགོ་ལ་ཅིག་ཉི་ཟླ་འདྲ་བོ་དེ་ཅིག་ཡོད་པ། ད་དེང་སང་ང་ཚོ་བོད་ནང་ལ་མཆོད་རྟེན་མང་པོ་ཞིག་བཞེངས་གི་ཡོད་པ་དེ་ཡང་ནེ་པ་ལི་གི་བལ་ཡུལ་གི་མི་རིགས་འདི་གི་ཨ་ནི་མཆོད་རྟེན་བཟོ་སྟངས་ཡིན་ཟེར་ནས་ཁོ་རང་ཚོ་དེ་འདྲ་བཤད་གི་འདུག་ད་དེའི་མགོ་གི་ཉི་ཟླ་དེ་ང་རང་ཚོ་བོན་པོ་གི་ལུགས་སྲོལ་ཡིན་ན། ནེ་པ་རི་གི་ལུགས་སྲོལ་ཡིན་ན་ད་དེའི་མཆོད་རྟེན་བཞེངས་སྟངས་དེ་གསལ་བོ་ཅིག་ཧ་གོ་མི་འདུག་ད་ཁོ་རང་ཚོ་གི་དེ་འདྲ་ཟེར་གི་འདུག་དེ་བྱས་དེ་ནི་དྭགས་མོ་ལུས་སྦྱིན་ལྟ་བུ་ཡིན་དུས་ཙམ་པ་ལ་དྭགས་མོ་ལུས་སྦྱིན་ལ་ད་གནའ་སྔོན་མ་གི་དེ་ནི་མཆོད་རྟེན་དང་དེ་ནས་དེའི་གཞུག་གུ་ལ་ནེ་པ་རི་ཁོ་རང་ཚོ་གི་བཞེངས་རྒྱུ་གི་མཆོད་རྟེན་ཅིག་ཡོད། དེ་ཅིག་ལྟ་དུས་ཙམ་པ་ལ་དངོས་གནས་ད་བོད་ཀྱི་མཆོད་རྟེན་ཚང་མ་ཅིག་ནེ་པ་རི་གི་མཆོད་རྟེན་བཞེངས་སྟངས་ཀྱི་སྒོ་ནས་ཡོང་ཡོད་ས་རེད་བསམ་སོང་། དེ་འདྲས་ཅིག་ཡོད་རེད། ད་དྭགས་མོ་ལུས་སྦྱིན་གྱི་མཆོད་རྟེན་གསར་པ་དེ་ཚོ་ནི་བོད་ཀྱི་མཆོད་རྟེན་བཞེངས་སྟངས་ཅིག་བཞེངས་བཞག་འདུག་ད་དེ་བྱས་དེ་ནི་བོད་ཀྱི་བོན་པོ་གི་མཆོད་རྟེན་བཟོ་སྟངས་དེ་ཚུར་བལ་ཡུལ་ལ་དར་བ་ཡིན་ན། ཡང་ན་བལ་ཡུལ་གྱི་ནེ་པ་རི་གི་བཟོ་སྟངས་དེ་ཕར་བོད་ལ་དར་བ་ཡིན་ན། ད་དེ་ང་རང་ཚོ་གསལ་པོ་ཅིག་ཤོད་ཐུབ་ཡ་མི་འདུག་ཡིན་ན་ཡང་ཁོ་རང་ཚོ་བཤད་སྲོལ་དེ་འདྲ་ཅིག་འདུག་ཟེར། འོ་དེ་ཡིན། དེ་ནས་ད་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་ནེ་པ་རི་གི་མི་རིགས་ཟེར་ཡ་འདིའི་ནང་ལོགས་ལ་ཡང་ཅིག་རྐུ་མ་དང་ཇག་པ་དང་དེ་ནས་འཁྲུག་པ་རྒྱག་མཁན་དང་ད་ཅིག་དེ་འདྲས་ཡང་དཔེ་ཉུང་ཉུང་ཡིན་པ། ད་རྒྱ་གར་གྱི་རིགས་ཨ་རིང་གི་རིགས་དེ་ཚོ་དེ་ན་ཡང་ཁོང་ཚོ་ནང་ལོགས་ལ་ཡང་ཆང་ཨ་རག་འཐུང་མཁན་དང་ཐ་མག་འཐེན་མཁན་དང་འཁྲུག་པ་རྒྱག་མཁན་དང་དེ་འདྲས་ཡོད་རེད། རྐུན་ཇག་ཡང་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་ད་ཧི་མ་ལ་ཡ་གི་མི་རིགས་འདི་ཞེ་དྲག་གི་ཉུང་ཉུང་ཡིན་པ། འོ་དེ་འདྲ་གི་མི་རིགས་ཅིག་རེད་ཤག་ཟེར་ཡ་དེ་ཡིན། དེ་ནས་ནེ་པ་ལི་གི་མིང་ཡིན་ན་ཡང་ཁོ་རང་ཚོ་ནེ་པ་རི་གི་དེ་ནས་མིང་ལས་ཐོགས་པ་ཡིན་ཟེར་གི་འདུག་དེ་ནས་ད་ང་རང་ཚོ་བལ་ཡུལ་ན་དཔེ་མི་སྲིད་པའི་དེ་ནས་སྐད་གྲགས་ཆེན་པོ་ཡིན་པའི་དེ་ནས་སྐུ་འདྲ་ཡོད་རེད། ད་འཛམ་བུ་གླིང་ནས་ད་ཁོ་རང་ཚོ་ནང་བཞིན་མེད་ཟེར་གི་རེད། ཐང་ཀ་ཐང་ཀ་མ་རེད། ག་རེ་ཟེར། སྐུ་འདྲ་བཟོ་སྟངས་གི་ཅིག་ཡོད་རེད། སྐུ་འདྲ་བཟོ་སྟངས་གི་དེ་ནས་ད་ང་དེའི་ལག་རྩལ་དེ་ཁོ་རང་ཚོ་ལས་ལྷག་ཅིག་སུ་གཅིག་མེད་ཟེར་མཁན་གི་མི་རིགས་དེ་ཡིན་ན་ཡང་ཁོ་རང་ཚོ་ནེ་པ་རི་རེད་ཤག་འོ་དེ་ཅི་དེ་ནས་ད་ཁོ་རང་ཚོ་གི་འོ་དེ་ནས་ད་ནེ་པ་རི་ཟེར་དེ་ཁོ་རང་ཚོ་གི་ད་ངས་ད་ཅི་གོང་ནས་ཞུས་ཟིན་པ་ནང་བཞིན་གྱི་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་ཡིན་ཟེར་དེ་རེད་བ། དེ་ནས་ད་ང་རང་ཚོ་མོང་གོལ་གྱི་མི་རིགས། ཧི་མ་ལ་ཡ་གི་མི་རིགས། ད་འདིའི་ནང་ལོགས་ནས་དེ་ནས་ད་མི་རིགས་འདིའི་ནང་ལོགས་ནས་ད་མི་གྲངས་མང་ཤོས་དེ་ནི་ཏ་མང་ཟེར་དེ་རེད། ཏ་མང་དེ་ད་དཔེ་མང་གི་རེད། རྒྱ་གར་ན་མང་པོ་ཡོད། ཨ་རུ་ན་ཅལ་གི་ཕྱོགས་ན་ཡོད་རེད། དེ་ནས་ཀོ་ལོམ་བོང་ལ་ཡོད་རེད། དར་ཇི་ལིང་ལ་ཡོད་རེད། སྒང་ཏོག་ལ་ཡོད་རེད། དེ་ནས་ལྡེ་ར་ལྡུན་གི་ཕྱོགས་དང་གང་ལྟར་ད་བལ་ཡུལ་གི་ང་རང་ཚོ་རྒྱ་གར་གི་དེ་ནས་ས་ཕྱོགས་མང་པོ་ལ་ནི་ད་ཏ་མང་ཟེར་ཡ་དེ་མང་པོ་ཞིག་ཡོད་རེད། ད་འབྲུག་པ་ལ་མང་པོ་འདུག་ཨ། འོ་དེ་གཅིག་དེ་ཡང་ནི་ཏ་མང་ཟེར་ཡ་དེ་མི་རིགས་དཔེ་མང་པོ་ཞིག་རེད་ཤག་ད་ཏ་མང་ཁོ་རང་ཚོ་ད་ཏ་མང་ཟེར། ཁོ་རང་ཚོ་གི་དེ་ནི་ཏ་མང་ཟེར་ནས་ཁོ་རང་ཚོ་གི་བཤད་གི་འདུག་དེ་གཅིག་དེ་ད་ཁོ་རང་ཚོ་གི་བོད་རིགས་ཡིན་པ་དེ་ད་ཁོ་རང་ཚོ་གི་ཡོངས་གྲགས་རེད་ཤག་དེ་ནས་ཁོ་རང་ཚོ་གི་ད་ རྟ་མང་ཟེར་ཡ་དེ་མིང་དེ་ག་འདྲ་ཟིག་ཐོགས་པ་རེད་ཟེར་དུས་ཁོ་རང་ཚོ་ད་ནི་རྟ་དམག་ཟེར་གི་རེད་ཟེར། ཡིན་ངོ་ནས་ཀྱི་ཁོ་རང་ཚོ་མིང་དེ་ལ་རྟ་དམག་ཟེར། རྟ་དམག་ཟེར་ལབ་པ་རེད་ཟེར། ད་ཁོ་རང་ཚོ་གི་ཡོངས་གྲགས་རེད། རྟ་དམག་ཟེར་དུས་ཙམ་པ་ལ་གཞུག་གུ་དེ་ལ་རྟ་དམག་ཟེར་ཡ་གི་དེ་ནི་སྒྲ་དེ་ཕར་ཟུར་འདྲ་བོ་ཆགས་ནས། དེ་ནི་རྟ་མང་རྟ་མང་ཟེར་ནས་ལབ་པ་རེད་ཟེར། ཡིན་ངོ་ནས་དེ་ཁོ་རང་ཚོ་རྟ་དམག་ཟེར་གི་རེད་ཟེར། འོ་དེ་ཟེར་གི་རེད། དེ་ནས་ད་རྟ་དམག་ཟེར་ཡ་དེ་ག་འདྲ་ཟིག་རྟ་དམག་ཟེར་ནས་ཐོགས་པ་རེད་དེ་ཟེར་དུས་ཨ་ནི་སྤྱི་ལོ་ད་ང་རང་ཚོ་600དང་དེ་ནས་17། ད་དུས་རབས་བདུན་པ་གི་སྐབས་ཐོག་རེད་བ། འོ་དེའི་སྐབས་ཐོག་ནས་བཟུང་ནས་ད་བལ་ཡུལ་ལ་མར་ཆད་པ་རེད། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་དེ་ནས་སྐབས་ཐོག་ལ་ཡང་བོད་ནས་མི་མང་པོ་ཅིག་ཡོང་ནས་གཞིས་ཆགས་རེད། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཐོག་དེ་ལ་ཡང་ཡོང་ནས་ཁོ་རང་ཚོ་མི་མང་པོ་ཅིག་ནས་བལ་ཡུལ་ནས་གཞིས་ཆགས་པ་རེད། དེ་སྐབས་ཐོག་ལ་རྒྱ་གར་ལ། རྒྱལ་པོ་སྲོང་བཙན་སྐབས་ཐོག་ཡིན་དུས་ཙམ་པ་ལ་རྒྱ་གར་ལ་དམག་ཅིག་བརྒྱབ་པ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཐོག་ཡིན་དུས་ཙམ་པ་ལ་རང་སྲིད་ལས་འགུལ་ཅིག་ཡོང་པ་རེད་བ། དེ་བྱས་ཏེ་རྒྱ་གར་ལ་ཕར་སོང་པ་རེད། དེ་བྱས་ཏེ་ནས་ད་ས་མཚམས་ཅིག་སྲུང་མཁན་ཟེར་སོགས་འདྲ་བོ་དང་། དེ་ནས་འོ་ད་ས་མཚམས་ནས་དེ་ནས་དམག་འདྲ་བོ་བཞག་ནས་དེ་ནས། ད་འོ་དུས་སུ་ཁོ་རང་ཚོ་བརླག་འགྲོ་ཡ་རེད། དེ་ནས་གཞུག་གུ་དེ་ལ་ད་ས་ཆ་འདི་ཅིག་ག་རེ་ཟེར་བ་རེད། ད་གནམ་གཤིས་ཀྱི་དྲོད་གྲང་སྙོམས་པོ། དེ་ནས་ས་གི་ནང་ནས་ང་རང་ཚོ་ད་སྐྱེ་གི་ཡོད་པའི་དེ་ནས་འབྲུ་སྣ་དང་ཤིང་ཏོག་དང་དེ་འདྲ་ད་ཕུན་སུམ་ཚོགས་པོ་འཛོམས་པོ་ཡིན་ཏེ། ད་བོད་ཀྱི་ས་ཕྱོགས་དེ་ལ་དེ་ཟིག་ཅིག་གནམ་གཤིས་གྲང་མོ་བྱས་རེད་བ། དེ་ནས་ཡང་ཅིག་སོ་སོ་གི་ཕ་མ་སྤུན་མཆེད་དང་ད་ཤ་ཉེ་ཟེར་བ་ར་དེ་ཚོ་ཚང་མ། དེ་བ་ལ་ལྷག་བསྡད་ཡོད་དུས་ཙམ་པ་ལ་ནེ་པ་ལ་ལྷག་བསྡད་ཡོད་དུས་ཡང་བོད་ནས་ཡང་ཚུར་མང་པོ་ཅིག་ཡང་། གཞུག་གུ་དེ་ལ་ག་ལེ་ག་ལེ་མི་མང་པོ་ཅིག་རིམ་པ་བཞིན་དུ་མང་པོ་ཅིག་ཡོང་ནས་ནེ་པ་ལ་གཞིས་ཆགས་རྒྱུ། ད་དེ་འདྲ་ཡང་མང་པོ་ཡོད་རེད་ཟེར་གི་འདུག་དེ་བྱས་ཏེ་དེ་ནས་ད་ཁོ་རང་ཚོ་གི་ད་སྐད་ཟེར་དགོས་ར། སྐད་ཡིན་ན་འགྲིག་གི་རེད། ད་ཡི་གེ་ཡིན་ན་འགྲིག་གི་རེད། ད་དེ་ཚོ་ཚང་མ་དེ་ནས་ད་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཡིན་པ་དེ་གསལ་པོ་རེད། ད་ཡི་གེ་དེ་ཁོ་རང་ཚོ་གི་ནང་ལོགས་ལ་འགྲོ་དུས་དེ་ནས་ང་རང་ཚོ་དབུ་ཅན་གྱི་ཡི་གེ་ཆོས་གླེགས་བམ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ད་སྐད་དེ་ང་ཚོ་ཟུར་བོད་ཀྱི་སྐད་ཟུར་ཆག་ཟེར་ན་འགྲིག་གི་རེད། གནའ་སྔོན་མ་གི་སྐད་ཟེར་ན་འགྲིག་གི་རེད། དེ་འདྲའི་ཁོ་རང་ཚོ་ལ་ད་མང་པོ་ཞིག་ཡོད་རེད། སྐད་ཀྱི་ནང་ལོགས་ན། འོ་དེ་རེད། དེ་ནས་ཁོ་རང་ཚོ་ད་རྟ་མང་རྟ་མང་ཟེར་ནས་དེ་འདྲ་ཟེར་གི་འདུག་ད་ངས་འདུག་སེ་ལྟ་ཡོང་དུས་དེ་རྟ་མང་ཟེར་ཡ་དེ་ང་རང་ཚོ་ད་ལོ་རྒྱུས་ཀྱི་ནང་རྟ་བ་མང་པོའི་དཔུང་དང་བཅས་ཏེ་ཡོང་ཟེར་གྱི་འདུག་བ། དེ་བྱས་དེ་ནས་རྟ་བ་མང་པོ་ཡོང་གི་འདུག་རྟ་བ་མང་པོ་སླེབས་ཤག་ཟེར། རྟ་བ་མང་པོ་དང་རྟ་བ་མང་པོ་ཟེར་ནས་རྟ་མང་ལ་ཐོགས་པ་ཨེ་ཡིན་བསམ་བསམ་འདི་འདྲས་ཅིག་དྲན་བསྡད་ཀྱི་ཡོད། ད་དེ་ཡིན་དང་མིན་དེ་ང་རང་ཚོ་ད་ག་ཚོད་བཅོས་ནས་བཤད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ངས་ཅིག་རྟ་དམག་ཟེར་ཡ་དེ་རྟ་མང་ལ་འགྱུར་བ་དེ་ཡིན་ན་མིན་ན། རྟ་བ་མང་པོའི་དཔུང་དང་བཅས་ཏེ་ཟེར་ཡ་གི་ཅིག་དེ་འདྲས་གི་ཅིག་རྟ་མང་ཟེར་ཡ་ཅིག་ད་ག་རང་ནས་ཕར་ཅིག་ཐོགས་པ་ཨེ་ཡིན་བསམ་བསམ་འདི་འདྲས་ཅིག་དྲན་བསྡད་ཀྱི་ཡོད་ཞེས་དེ་ང་རང་གི་བསམ་ཚུལ་མདོར་བསྡུས་ཅིག་ཡིན། དེ་ནས། ད་ཁོ་རང་ཚོ་གི་དེ་ནས་ག་རེ་ཟེར་བ་རེད། ད་སྐད་ཀྱི་ནང་ལོགས་ན་དེ་ནས་ད་བོད་ཀྱི་སྐད་དེ་ནས་མང་པོ་ཞིག་ཡོད་རེད། ད་བྱིས་པ་གསོ་བྱེད་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ཟེར་བ་རེད། ད་བྱེས་ཟེར་ཡ་དང་ཆོས་ཟེར་ཡ་དང་། དེ་འདྲའི་ཁོ་རང་ཚོ་ད་གྲྭ་བ་དང་དེ་ཚོ་ལ་དེ་འདྲའི་ཞེ་ས་རྒྱབ་གི་རེད། ད་མི་གཞན་པ་ལ་ད་ཁོ་རང་ཚོ་དེ་འདྲའི་ཡང་ཞེ་ས་རྒྱབ་གི་མི་འདུག་དེ་ནས་གྲྭ་བ་བླ་མ་ཟེར་ཡ་འདྲ་བོ་དང་ད་རིན་པོ་ཆེ་ཟེར་ཡ་སོགས་འདྲ་བོ་ར། དེ་བ་དེ་འདྲ་གི་རིགས་དེ་ལ་ཁོ་རང་ཚོ་གི་དེ་འདྲ་གི་དེ་ནས་བྱེས་ཟེར་ཡ་དང་ཆོས་ཟེར་ཡ་དང་། འོ་དེ་འདྲ་གི་དེ་ནས་ཞེ་ས་འདྲ་རྒྱབ་གི་འདུག་ཞེས་ཡ་དེ་ཡིན། དེ་ནས་ད་ཁོ་རང་ཚོ་གི་དེ་ནས་ཆོས་ལུགས་དེ་ཡིན་དུས་ཙམ་པ་ལ་ཆོས་ལུགས་དེ་ད་མང་ཆེ་བ་ཆོས་ལུགས་དེ་བོན་པོ་རེད་ཤག་ཁོ་རང་ཚོ། བོན་པོ་གི་ཆོས་བྱེད་མཁན་ད་ཁོ་རང་ཚོ་རྒྱ་གར་རེད་ཟེར་དེ་འདྲ་མང་པོ་དེ་སྔགས་བསགས་ནས་སྔགས་ཀྱི་ཐོ་རྒྱབ་མཁན་དེ་འདྲ་ཡང་མང་པོ་འདུག་ཁོ་རང་ཚོ་ཡང་རྩིས་རྒྱབ་ཡ་དེ་འདྲ་ཡོད་འདུག་ད་དེ་ཕར་ཅིག་བཏང་ལས་ང་རང་ཚོ་གི་བོན་པོ་གི་ཕྱོགས་ཀྱི་དེ་ནས་རྩིས་རྒྱབ་མཁན་ཟེར་རྩིས་རྒྱག་སྟངས་ཟེར་གོ་ར་རྒྱག་ལུགས་ཅན་དང་དེ་འདྲ་ཡང་མང་པོ་འདུག་ད་ཁོ་རང་ཚོ་བྱེས་ཀྱི་ནང་ལོགས་ན་ད་དབུས་གཙང་ཟེར་ཡ་དང་བསམ་ཡས་ཟེར་ཡ་དང་མགོན་པོ་ཟེར་ཡ་དང་ཁྲི་སྲོང་ལྡེ་བཙན་ཟེར་ཡ་དང་དེ་འདྲ་གི་བྱེས་ཡང་བྱེས་ཚིག་གི་ནང་ལོགས་ལ་བྱེས་ཚིག་དེ་འདྲ་ཡང་མང་པོ་འདུག་འོ་དེ་ཅི་སྟེ། ད་ཁོ་རང་ཚོ་སྐད་ཀྱི་ནང་ལོགས་ན་ད་ག་རང་རེད། ད་ཅིག་ག་བ་འགྲོ་གི་ཡིན་ཟེར་དུས་ཙམ་པ་ལ་ཅིག་ག་ན་གཤེགས་གི་པས། ག་ན་གཤེགས་གི་པས་ཟེར་གི་རེད། གཤེགས་ཟེར་ན་ད་ང་ཚོ་བོད་སྐད་རེད་བ། ག་ན་གཤེགས་གི་པས་ཟེར་ཡ་འདྲ་བོ། ཧ་ནང་ཉི་ལ་ཟེར་ཡ་འདྲ་བོ། འོ་དེ་འདྲས་ང་རང་ཚོ་བོད་སྐད་དེ་འདྲས་མང་པོ་འདུག་ད་ཨང་ཀི་ཟེར་སྟངས་ཡིན་ན་འགྲིག་གི་རེད། དེ་ནས་སྐད་ཆ་བཤད་སྟངས་ཡིན་ན་འགྲིག་གི་རེད། ད་བོད་སྐད་མང་པོ་འདུག་དེ་ཡོད་ཡོད་མི་ཚད་གི་ཁོ་རང་ཚོ་གི་ད་དེང་སང་ང་རང་ཚོ་ཆོས་སྦྱང་མཁན་མང་པོ་འདུག་ ད་དགོན་པ་གྲྭ་ཚང་ཁག་ལ་ཆོས་སྦྱང་མཁན་དེ་འདྲ་གྲྭ་བ་མ་ཡིན་པའི་ནི་མི་སྐྱ་ཕོ་མོ་གི་ནང་ན་ཡང་ཆོས་སྦྱང་མཁན་དེ་འདྲ་མང་པོ་འདུག་དེ་འདྲ་མང་པོ་ལ་ང་ཐུག་ཡོང་དུས་ཁོ་རང་ཚོ་འདི་ང་རང་ཚོ་སྐད་རེད་ཤག་འདི་ང་རང་ཚོ་སྐད་རེད་འདུག་ཟེར་མཁན་དེ་འདྲ་ཁོ་རང་ཚོ་ཆོས་ཀྱི་ནང་ལ་སྐད་མང་པོ་འདུག་ཟེར་ནས་ཁོ་རང་ཚོ་དགའ་ཐག་ཆོད་བསྡད་ཀྱི་འདུག་ང་རང་ཚོ་སྐད་དེ་ཆོས་སྐད་དང་དེ་ནི་འདྲ་བོ་ར་ཅིག་འདུག་ཟེར་ནས་དེ་འདྲ་ཟེར་གྱི་འདུག་དེ་བྱས་དུས་ད་ང་རང་ཚོ་གི་བརྡ་རྙིང་པ་དེ་ཚོ་དང་ཁོ་རང་ཚོ་སྐད་དང་བརྡ་རྙིང་པ་དེ་ཚོ་མང་པོ་ཅིག་མཐུན་འགྲོ་གི་ཡོད་པ་རེད། འོ་དེ་བྱས་དེ་ནས་ད་གང་ལྟར་ཁོ་རང་ཚོ་གི་ད་དུག་ལོག་གོན་སྟངས་དང་དེ་ཚོ་ཡིན་དུས་ཙམ་པ་ལ་པང་གདན་དེ་ཁོ་ཚོ་པང་གདན་འདྲ་བོ་ཅིག་འདུག་ད་པང་གདན་དེ་རྒྱབ་ལོགས་ལ་རྒྱབ་ནས་དེ་འདྲ་རེད། ད་དོལ་པོ་དེ་ཚོ་གི་པང་གདན་ཅིག་རྒྱབ་ཀྱི་རེད་རྒྱབ་ལོགས་ལ། ད་ཨོ་ཁུང་གོ་རྒྱག་གི་རེད། རྐུབ་ལ་རྒྱག་གི་རེད། འོ་དེའི་ནང་བཞིན་ཁོ་རང་ཚོ་པང་གདན་དེ་རྒྱབ་ལོགས་ལ་རྒྱབ། ད་རྟ་མང་དང་གུ་རུང་གཉིས་ཀྱི་དེ་ནས་ཆོས་ཀྱི་ཆ་ལུགས་དེ་འདྲ་བོ་རེད་ཤག་ཡིན་ན་ང་རང་ཚོ་བོད་ཀྱི་དེ་ནས་གོན་པ་དང་དེ་ཚོ་མ་འདྲ་བ་འདྲ་བོ་རེད་ཅིག་འདུག་དེ་བྱས་དུས་ད་ཁོ་རང་ཚོ་གིས་ད་ཅིག་འདུག་སེ་ཞིབ་ཚགས་པོ་ཅིག་ཕར་བལྟས་ཡོང་དུས་ཙམ་པ་ལ་གནའ་ངོ་མ་གི་ཁོ་རང་ཚོ་ད་ཅིག་ནེ་པ་ལི་གི་ས་ཕྱོགས་འདི་བ་ལ་དེ་ནས་རི་ནེ་པ་ལི་གི་ད་ཅིག་ཧི་མ་ལ་ཡ་གི་རི་རྒྱུད་འདི་ལ་གནས་ཡོད་མཁན་གྱི་ང་རང་ཚོ་ཞང་ཞུང་གི་མི་རིགས་ཟེར་ཡ་ཅིག་འདུག་ཧ་ལམ་ཁོ་རང་ཚོ་མང་ཆེ་བ་ཅིག་ཞང་ཞུང་གི་ཅིག་ད་ཅིག་རྒྱལ་ཁམས་ཀྱི་སྐབས་ཐོག་དེ་ལ་དུས་ཀྱི་ཅིག་རྒྱལ་ཁམས་འོག་ལ་གནས་པའི་ད་ང་རང་ཚོ་ཧི་མ་ལ་ཡ་གི་མི་རིགས་ཅིག་ཡིན་ས་རེད་བསམ་སོང་། དེ་འདྲས་ཅིག་འདུག་ད་ཁོ་རང་ཚོ་ཅིག་གོན་པ་གོན་སྟངས་ཡིན་ན་འགྲིག་གི་རེད། ཁོ་རང་ཚོ་གི་ད་གནའ་ངོ་མ་གི་ཆོས་ལུགས་ཡིན་ན་འགྲིག་གི་རེད། དེ་ནས་ད་དེང་སང་ཁོ་རང་ཚོ་མི་ཚང་ཁ་ཤས་ལ་དེ་འདྲའི་ཨོ་རྒྱན་གྱི་བྲིས་བཞག་ཆོག་གི་དེ་འདྲའི་ཆོས་དེ་འདྲའི་མང་པོ་འདུག་ད་དེ་མང་ཆེ་བ་བོན་ཆོས་རེད་འདུག་ང་རང་ཚོ་ཀློག་དུས་དེ་ནས་ཀློག་ཤེས་ཀྱི་འདུག་ཡིན་ན་དོན་དག་གོ་གི་མེད། ཁོ་རང་ཚོ་སྐད་སྒང་ནས་གནའ་ངོ་མ་གནའ་སྐད་སྒང་ནས་བྲིས་བཞག་ཆོག་འོ་དེ་འདྲའི་དེ་ནས་མང་པོ་ར་ཅིག་འདུག་འོ་དེ་ནས་ད་ལྟ་བྱས་དུས་ཁོ་རང་ཚོ་གིས་ད་དེང་སང་དེ་འདྲ་ཟེར་མཁན་ཡིན་འདུག་ཁོ་རང་ཚོ་ཞང་ཞུང་གི་ཁོངས་གཏོགས་ཡིན། ད་བོད་ནང་ནས་ཡོང་རྒྱུ་དེ་འདྲའི་དམག་བྱས་ནས་ཡོང་རྒྱུ་དེ་འདྲ་ཡང་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་ད་རྩ་བའི་ཆ་ནས་ཁོ་རང་ཚོ་གི་མི་རིགས་དེ་གནའ་ངོ་མ་ནས་གཅིག་ནས་བོད་ནས་ཚུར་ཅིག་གནས་འདྲ་སྤོར་ནས་དེ་འདྲ་ཡོང་རྒྱུ་མ་ཡིན་པ། གནའ་ངོ་མ་གི་ནི་ཧི་མ་ལ་ཡ་གི་རི་རྒྱུད་འདི་ལ་གནས་བསྡད་ཡིན་མཁན་གྱི་དེ་འདྲ་གི་མི་རིགས་ཡིན་ཟེར། ངོ་མ་ནས་གནས་བསྡད་མཁན་དེ་འདྲ་གི་མི་རིགས་ཡིན་དུ་ཟེར་གི་འདུག་ད་དེ་གཞུག་གུ་དེ་ལ་ནི་དམག་བརྒྱབ་ནས་དེ་ནས་དམག་ཏོག་ཏོ་ཚུར་ཡོང་། ཨ་ནི་ཁོ་རང་ཚོ་ལ་རྟ་མང་ཟེར་ནས་མིང་དེ་བཏགས། ཨ་ནི་དམག་གི་རྒྱུད་པ་དང་ཁོ་རང་ཚོ་དེ་ཡོད་ཚད་དང་མེད་ཚད་ཐམས་ཅད་ལ་ཨ་ནི་རྟ་མང་ཡིན་ཟེར་ནས་རྟ་མང་ཟེར་ཡག་གི་མིང་དེ་ཐོགས། འོ་དེ་འདྲ་བྱས་ནས་ཨ་ནི་གཞུག་གུ་དེ་ལ་ཨ་ནི་ནེ་པ་ལི་གི་ད་གཞུང་ཡིག་གི་ནང་ད་མི་རིགས་ཀྱི་ཅིག་མིང་དེ་བཀོད་དགོས་ར། གཞུང་ཡིག་གི་ནང་མི་རིགས་ཀྱི་མིང་དེ་བཀོད་དུས་ཙམ་པ་ལ་ད་ང་རང་ཚོ་ཧི་མ་ལ་ཡ་གི་མི་རིགས་དེ་ལ་རྟ་མང་ཟེར་ཡ་དང་གུ་རུང་ཟེར་ཡ་དེ་གཉིས་ཀ་མ་ཤེས་ཡོད་མ་རེད། འོ་དེ་གཉིས་ཀ་ད་གཞུང་ཡིག་གི་ནང་ལོགས་ལ་བཀོད་ཡོད་རེད། ད་གཞན་པ་གི་མི་རིགས་ད་དོལ་པོ་ཡིན་ན་འགྲིག་གི་རེད། གཞན་པ་ག་རེ་ཡིན་པ་ན་ཚང་མ་ནི་འདི་རྟ་མང་དང་དེ་ནི་གུ་རུང་གི་ནང་ལ་རྒྱབ་དགོས་ཀྱི་ཡོད་རེད་ངོ་མ། ད་དེང་སང་ཡང་ཅིག་ཤར་པ་འདྲ་བོ་དང་དེ་དེ་ཚོ་སོ་སོ་རྒྱབ། ཁོ་རང་ཚོ་གི་མི་སེར་ལག་ཁྱེར་སྒང་ལ་སོ་སོ་གི་རིགས་རྒྱབ་མཁན་དེ་དེ་ཚོ་འདུག་ད་རྩ་བའི་ཆ་ནས་ནེ་པ་ལི་གི་གཞུང་ཡིག་གི་ནང་ལོགས་ལ་ཧི་མ་ལ་ཡ་གི་མི་རིགས་ཀྱི་ཅིག་ཐོབ་ཐང་ཡོད་པའི་ཁྲིམས་མཐུན་གྱི་སྒང་ནས་ཐོབ་ཐང་ཡོད་ཆོག་གཞུང་ཡིག་གི་ནང་ལ་འཁོད་བཞག་རྒྱུ་དེ་རྟ་མང་དང་གུ་རུང་ཟེར་འོ་འདི་གཉིས་ཀ་རེད་ཤག་ཟེར་ཏེ། ད་དེ་རིང་དེ་ཙམ་ཟིག་ཡིན། རྣམ་པ་ལྷན་རྒྱས་ལ། ད་སང་ཉིན་གནངས་ཉིན་ང་རང་ཚོ་གཟའ་ལྷག་པ་ནས་མུ་མཐུད་དེ་ནས་ང་རང་ཚོ་གུ་རུང་ཟེར་ཡ་དང་དེ་ནས་མི་རིགས་དེ་ཚོ་རོབ་ཙམ།